བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཕྱི་ཟླ་5་པའི་ཚེས་24་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བླ་མ་མཆོད་པའི་ཆོ་གའི་སྒོ་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེར་བརྟེན་ཨ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཅིག་ད་དུང་ཅིག་ལོ་བཅུ་ཕྲག་གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས། ཨ་ནི་བསྟན་པ་དང་འགྲོ་བའི་དོན། ཕྱོགས་གང་ས་ནས་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། ངས་སེམས་ཤུགས་སྐྱེད་བྱས་བསྡད་དེ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཐུགས་སྨོན་མཚམས་སྦྱོར་ཡག་པོ་ཅིག་གནང་རོགས་གནང་། དེ་བཞིན་མགོན་པོ་མཆོག་ནས་མུ་མཐུད་དེ་སངས་རྒྱས་ཀྱི་བསྟན་པ་དེ་བཞིན་མུ་མཐུད་ལོ་ངོ་བརྒྱ་ཕྲག་རིང་དར་ཞིང་རྒྱས་པ་ཞིག་ཡོང་ཐུབ་པའི་བཀའ་སློབ་དང་སྦྲགས། བླ་མ་བཟོད་པ་རིན་པོ་ཆེ་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་པའི་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡ་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་པའི་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100་ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་གནས་ཡག་དང་། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བསྟན་པ་ཅིག་གི་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། གཞི་རྩའི་ད་རེས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་མཁན་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་དེ་བཞིན་ཕྱི་ལོ་1975་ལོར་བླ་མ་ཐུབ་བསྟན་ཡེ་ཤེས་དམ་པ་ཁོང་དང་བླ་མ་བཟོད་པ་རིན་པོ་ཆེ་དམ་པ་ཁོང་རྣམ་གཉིས་ཀྱིས་ཨ་རིའི་མངའ་སྡེ་ཨོ་རི་གོན་མངའ་སྡེའི་ཁོངས་ཀྱི་གྲོང་ཁྱེར་པོར་ཊི་ལེན་ཌི་རུ་གསར་འཛུགས་གནང་སྟེ། ཐེབས་རྩའི་དམིགས་ཡུལ་ཡང་ཐེག་པ་ཆེན་པོའི་ཆོས་ལ་གསན་བསམ་དང་སློབ་གཉེར། སྒོམ་སྒྲུབ་ཉམས་ལེན་སོགས་ཀྱི་གོ་སྐབས་རྒྱལ་སྤྱིའི་ཁྱོན་ཡོངས་སུ་སྤྲོད་ཐབས་གནང་སྟེ། ཐེག་པ་ཆེན་པོའི་སྲོལ་རྒྱུན་མི་ཉམས་གོང་འཕེལ་གྱི་ཐེབས་རྩ་ཞིག་ཡིན་པ་རེད། ཐེབས་རྩ་དེའི་ཐོག་ནས་རྒྱལ་སྤྱིའི་ཁྱོན་ཡོངས་སུ་ཆོས་ཚོགས་ཁག་160་བརྒལ་བ་གསར་འཛུགས་དང་། རྒྱལ་སྤྱིའི་རང་བཞིན་ལྡན་པའི་བྱམས་བརྩེ་དང་ཤེས་རབ་ཀྱི་ཤེས་ཡོན་སློབ་སྦྱོང་བསྟི་གནས་ཁང་སོགས་ལས་འཆར་སྣ་མང་གི་ཐོག་ནས་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་བསྒྲུབས་དང་སྒྲུབ་མུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།